ནིའུ་ཡོག་དང་ནིའུ་ཇར་སིའི་བོད་རིགས་སྤྱི་མཐུན་ཚོགས་པའི་རྒྱུན་ལས་ཐུན་མོང་ནས། སྐྱབས་རྗེ་ཡོངས་འཛིན་གླིང་མཆོག་སྤྲུལ་རིན་པོ་ཆེ་མཆོག་ས་གནས་སུ་ཆིབས་བསྒྱུར་གནང་སྐྱོང་ཡོང་བའི་གསོལ་འདེབས་ཞུས་པ་ལྟར་ཞལ་བཞེས་གནང་སྟེ། ཟླ་འདིའི་ཕྱི་ཚེས་13་དང་14་ཉིན་གྲངས་གཉིས་རིང་། བོད་རིགས་སྤྱི་མཐུན་ཚོགས་པའི་ཚོགས་ཁང་དུ་དད་ལྡན་མང་ཚོགས་ལ་ཚེ་དབང་དང་། རྗེ་བཙུན་འཇམ་དཔལ་དབྱངས་ཀྱི་གང་བློ་མའི་ལྗགས་ལུང་སྩལ་གནང་མཛད་པའི་མཛད་རིམ་ཁག་ཅིག་བསྐྱངས་གནང་ཞིང་། སྐབས་དེར་མི་མང་ལ་བཀའ་སློབ་ལམ་སྟོན་གནང་བའི་ནང་། དེ་ནིའུ་ཡོག་ནིའུ་ཇར་སི་ཚོས་ཚང་མ་ལོ་མཉམ་རུབ་ཀྱི་ཐོག་ནས་བོད་སྤྱི་པའི་རྩ་དོན་དང་ཨ་ནི་གཅིག་བོད་ཀྱི་སོ་སོའི་མི་རིགས་ཀྱི་ལ་རྒྱ་མ་ཤོར་བའི་ཐོག་ནས་ཨ་ནི་ཚང་མ་ལོ་མཐུན་ལམ་རྡོག་རྩ་གཅིག་སྒྲིལ་ཨ་ནི་ཆོལ་ཁ་དང་ཆོས་བརྒྱུད་དང་དེ་འདྲས་ཀྱི་དབྱེ་བ་དབྱེ་འབྱེད་ཀྱི་དེ་འདྲས་ཀྱི་འདི་ཁྱོན་ནས་མེད་པ་ཞིག་ཐོག་ནས་རེད་བ། དེ་ཚོ་གཅིག་ལུང་པའི་ཞེན་དང་ཆོས་བརྒྱུད་ཀྱི་ཞེན་ཅིག་བྱས་ཏེ། ཁོ་ལུང་པ་ཁུག་ཀྱོག་ལུགས་སྲོལ་རེད་བ། ང་ཚོ་བོད་ལ་ད་ལུང་པ་ཁུག་ཀྱོག་བསྡད་མཁན་དེ་ཚོ་འདི་བསམ་བཏང་དགོས་རེད་བ། ད་དེ་རིང་གི་འཛམ་བུ་གླིང་འདི་ན་རྒྱལ་བ་རིན་པོ་ཆེའི་བཀའ་སློབ་དེ་ག་འདྲ་འགྲོ་བ་མི་གཅིག་གྱུར་འདུ་ཤེས་སྐོར་གསུངས་འདུག་བ། མི་ཚང་མ་ལ་གཅིག་པ་རེད་ད། ནང་པ་ཡིན་ནའི་རེད། ཁ་ཆེ་ཡིན་ནའི་རེད། ཕྱི་པ་ཡིན་ནའི་རེད། ཆོས་མེད་ནའི་རེད། རྩ་བ་དེ་ང་ཚང་མ་མི་ཡིན་པ་དེ་གཅིག་པ་རེད་བ། དེ་ང་ཚོ་ཚང་མ་བདེ་བ་འདོད་པ་དང་སྡུག་བསྔལ་མི་འདོད་པ་གཅིག་པ་དེ་འདྲ་ཆགས་ཀྱི་འདུག་བ། ད་འདི་འདྲས་ཀྱི་གཞི་ལ་བཞག་པའི་ཐོག་ནས་དགོངས་པ་བཞེས་བྱས་རེད་བ། ང་ཚོ་བོད་ནང་གི་སྔ་མོ་སྔ་མོའི་ལུགས་སྲོལ་རྙིང་པ་ཡུན་སྲོལ་ཕན་མ་ཐོགས་པ་ཞིག་རེད་བ་དེ། རིན་པོ་ཆེ་མཆོག་ནས་མུ་མཐུད་དུ་གསུངས་པའི་ནང་། བོད་རིགས་མང་པོ་ཕྱིའི་ཡུལ་གྲུ་ཁག་ཏུ་འཐོར་ནས་གནས་སྡོད་བྱེད་པའི་ཁོར་ཡུག་ཏུ། བོད་ཀྱི་སྐད་ཡིག་དང་ཆོས་རིག་ཉམས་རྒུད་འགྲོ་བའི་ཉེན་ཁ་ཆེན་པོ་ཡོད་པས། ད་ལྟའི་ཆར་ཚོགས་པ་དང་ཆོས་སྡེ་ཁག་གི་འགན་འཁུར་བླངས་པ་ཙམ་མ་ཡིན་པར། ཁྱིམ་ཚང་གི་ཕ་མ་ཚོས་འགན་འཁུར་བཞེས་པའི་སྒོ་ནས། སོ་སོའི་བུ་ཕྲུག་ལ་སློབ་སྦྱོང་ལེགས་པོ་ཞིག་སྤྲོད་ཐུབ་པ་འགན་ལེན་དགོས་པའི་སྐོར་གསུངས་གནང་སོང་། ཕ་མ་ཚོའི་ཐོག་ནས་རེད་བ། ཕ་མ་ཚོའི་ཐོག་ནས་བུ་ཕྲུག་གསོ་སྐྱོང་ཡག་པོ་ཞིག་ཡོང་ཐུབ་ཡ་ཅིག་དཔེ་གལ་ཆེན་པོ་རེད་ཤག་འདི་ང་རང་ཚོ་འཐུས་ཤོར་ཕྱིན་པ་ཡིན་ན་ཨ་ནི། ད་ང་རང་ཚོ་བོད་ཀྱི་མ་འོངས་བོད་ཀྱི་སོན་རྩ་བྱས་ནས་ཡོང་ཡ་འདི་སྤུ་གུ་བུ་ཕྲུག་ཚོའི་ཐོག་ནས་ཡོང་དགོས་ཀྱི་ཡོད་རེད་བ། བྱས་ཙང་དེ་ཡིན་དུས་འདིའི་ཐོག་ལ་ཕ་མ་ཚོའི་ཐོག་ནས་སློབ་གསོ་ཡག་པོ་ཅིག་དང་། ཡ་རབས་བཟང་སྤྱོད་ཀྱི་གཤིས་སྤྱོད། བོད་པའི་བོད་སྐད་དང་བོད་ཡིག་དེ་ཚོ་ཡག་པོ་ཅིག་སློབ་སྦྱོང་སྤྲད་ཐུབ་ཡ་དེ་ལ་འགན་ཤུགས་ཆེ་ཙམ་གནང་དགོས་ཡ་དེ་རེད་བ། ད་དེ་སྔོན་ཡིན་ན་ཅིག་ཚང་མ་ལོ་དེ་འཇོག་ཚར་བྱས་ག་རེ་ཡིན་ནའི་འཐོམ་ལོ་སངས་ཡོད་མ་རེད་བ། ད་ཚང་མ་ལོ་ཁྲ་རུ་ཚུགས་ག་རེ་ཡིན་ནའི་འདི་ཅིག་ག་ཚོད་མཐུན་རྐྱེན་དང་གང་ཅིའི་ཐོག་ནས་འཛོམས་པོ་ཞེ་པོ་ཅིག་འདུག་བ། བྱས་ཙང་འདི་འདྲ་ཡིན་དུས་ཙང་ནས་ཨ་ནི་ཅིག་ལས་ཀ་རང་གཅིག་པོར་མགོ་འཁོར་བའི་བཟོ་བྱས་པ་ཡིན་ན་ཕ་མའི་ལས་འགན་དེ་འགྲུབ་ཀྱི་མི་འདུག་བ། བྱས་ཙང་ཕ་མ་སོ་སོ་ཡིན་ནའི་ཅིག་ག་སོགས་རེད། ལས་འགན་དེ་སྤུ་གུ་དེ་སློབ་གྲྭར་བཏང་ཐུབ་པ་ཙམ་གཅིག་པོ་མ་ཡིན་པ་བྱས། རེད་བ། ང་རང་ཚོ་བོད་པའི་རིག་གཞུང་བོད་པའི་ཁྱད་ནོར་བོད་པའི་གཤིས་སྤྱོད་རེད་བ། བོད་སྐད་བོད་ཡིག་དེ་ཚོའི་སློབ་གསོ་དེ་ཡག་པོ་སྤྲད་ཐུབ་ཡ་དེ་དཔེ་གལ་ཆེན་པོ་རེད་ཤག་ཨ་མི་རི་ཀའི་ནིའུ་ཡོག་གྲོང་ཁྱེར་ནས་ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་གསར་འགོད་པ་ཆོས་ལུགས་ཆོས་འཕེལ་ཡིན།